ལགས་སྐུ་ཁམས་བཟང་། ཨ་ཅག་ལགས་སྐུ་ཁམས་བཟང་། དེ་རིང་ང་ཚོ་ཞེ་སའི་ལེ་ཚན་མཐའ་མ་དེ་སླར་ཡང་ཁྱེད་རང་དུས་ཚོད་གནང་བ་དང་ཐུགས་ཁུར་བཞེས་པ་དེ་ཐུགས་རྗེ་ཆེ་གནང་། དུས་ཚོད་ཁྱེད་གནང་བ་རེད་ལ། དེ་རིང་ང་གཉིས་བོད་མི་རིགས་ལ་ཞེ་ས་གནད་འགག་ག་གམ་ཆེན་པོ་ཡིན་པ་དང་ལོ་རྒྱུས་རིང་པོ་གཏིང་ཟབ་པོ་ག་གམ་ཡོད་མ་དེ་འདིའི་སྒང་ལ་བསྐྱར་ཞིབ་གནང་ན་བསམ་བྱུང་། འོ་རེད་ལ། ང་ཚོས་ད་ལྟ་བོད་མི་རིགས་ཀྱི་ཐ་སྙད་དང་པོ་དེ་རྒྱལ་པོ་གཉའ་ཁྲི་བཙན་པོ་ནས་དར་བ་བྱས། དེ་ནས་རྒྱལ་པོ་སྲོང་བཙན་སྐབས་སུ་ནི་བོད་ཡིག་གསར་གཏོད་གནང་། དེ་ནས་ནང་ཆོས་རྒྱ་གར་ནས་ཚུར་གདན་འདྲེན་ཞུས། ཁྲི་སྲོང་ལྡེ་བཙན་སྐབས་སུ་ནི་ནང་ཆོས་དར་སྤེལ་གཏོང་ཞུ་བར་བོད་ཡོངས་ལ་ཁྱབ། རྒྱལ་པོ་ཁྲི་རལ་པ་ཅན་སྐབས་སུ་བོད་ནང་ཆོས་དང་བོད་ཡིག་སྒང་ག་གསལ་བྱེད་ཤུགས་ཆེན་པོ་ཞུ་གནང་བ་རེད་པ། ཨ་ད་ཕྱི་མིག་ཅིག་ལྟ་དུས་བོད་མི་རིགས་ཀྱི་ངོ་བོ་གཙོ་བོ་དེ་ང་ཚོ་མི་རིགས་བཟང་པོ་ཅིག་དང་ལྷག་བསམ་ཡོད་པ་ཅིག་མི་རིགས་ཅིག་གུས་ཞབས་ལྡན་པའི་མི་རིགས་ཅིག་ཆགས་ཡ་གོམས་འདུག་ཨ། འོ་རེད། ང་ཚོའི་མི་རིགས་ཀྱི་གོམས་གཤིས་དང་པོ་བཟང་པོ་བྱུང་སྟངས་དེ་སྒང་ལ་ཁྱེད་རང་འགྲེལ་བཤད་ཅིག་སྐྱོན། ད་དང་པོ་ང་རང་ཚོ་སྲོང་བཙན་སྐབས་ནས་ཞུས་པ་ཡིན་ན་ཨ་ནི་ནང་ཆོས་འདི་ང་རང་ཚོ་བོད་ལ་ཚུར་གདན་འདྲེན་ཞུས་གནང་བ་རེད་པ། འདིའི་སྐབས་སུ་ནང་ཆོས་གདན་འདྲེན་ཞུས་གནང་བ་མ་ཚད་ང་རང་ཚོ་བཙན་པོ་སྲོང་བཙན་སྒམ་པོའི་སྐབས་ལ་ང་བར་ཆ་དེ་རིང་ཡིག་ཆ་ཞིབ་འཇུག་བྱས་པའི་བརྒྱུད་རིམ་གྱི་བར་ཆ་གཏིང་ཟབ་ཤོས་ཅིག་ང་རང་ཚོའི་བཙན་པོ་སྲོང་བཙན་སྒམ་པོའི་ཁྲིམས་དངོས་གནས་ཡང་ཡིད་དབང་འཕྲོག་ཡ་ཅིག་གཉིས་འདུག་གཅིག་འདི་རེད་ཤག་མི་ཆོས་གཙང་མ་16་དང་ལྷ་ཆོས་དགེ་བ་10་རེད་འདུག་བ། ལྷ་ཆོས་དགེ་བ་10་ཟེར་ན་ད་མང་ང་རབ་བྱུང་བ་རྣམས་ཀྱི་ཁྲིམས་བཟོ་ཅིག་རེད་ཤག་དེ་ནས་མི་ཆོས་གཙང་མ་16་ཟེར་ན་ད་ང་རང་ཚོ་འབངས་མི་སེར་གྱི་ཆོས་ཁྲིམས་རེད་བ། དེ་གི་ནས་དངོས་གནས་ཧང་སང་ཡ་ག་རེ་ཞུས་པ་ཡིན་ད་དེ་ད་ལྟ་འཛམ་བུ་གླིང་རྒྱལ་ཁབ་ཕྱོགས་གཏོགས་མཇལ་ཡ་ཨ་ཡོད་བསམ་བསམ་རེད་འདུག་དེའི་ནང་ལོགས་ལ། དང་པོ་ཁོ་རང་ག་རེ་ཞུས་པ་ཡིན་ན་ལྷ་དཀོན་མཆོག་གསུམ་ལ་གུས་དགེ་བ། དམ་པའི་ཆོས་བཙལ་ཞིང་སྒྲུབ་པ། དང་པོ་ཁོ་རང་ག་རེ་གསུངས་རེད་ཟེར་ན་ཆོས་ལ་དད་པ་བྱེད་དགོས་ཡོད་བྱེད་དགོས་རེད་གསུངས་པ་རེད་པ། དེ་ནས་ཕ་མའི་དྲིན་ལན་འཇལ་བ་ལ་སོགས་པ་དེ་ནས་མར་ཡོན་ཏན་ལ་ཡོན་ཏན་སྦྱང་དགོས་ཡོད་པ། མི་ལ་གུས་བཀུར་བྱེད་དགོས་ཡོད་པ། ཡུལ་མི་ཁྱིམ་མཚེས་ལ་འཆམ་མཐུན་བྱེད་དགོས་ཡོད་པ། སྐད་ཆ་དྲང་པོ་བཤད་བྱས་སེམས་ཆུང་ཆུང་བྱེད་དགོས་ཡོད་པ། ཟ་རྔམ་ཆེན་པོ་བྱེད་ཡ་མེད་པ། ཕྲག་དོག་ཆུང་ཆུང་དགོས། འདི་འདྲའི་སྒང་གི་ཁྲིམས་ཅིག་སྤང་སྤེལ་གནང་དུས་དངོས་གནས་ཧང་སང་ཡ་རེད་བསམ་གྱི། ད་འདི་མིའི་ཀུན་སྤྱོད་དང་གཤིས་ཀ་དང་ཀུན་སྤྱོད་དང་གཤིས་ཀ་བྱང་ཆུབ་སེམས་འདི་ཕར་ག་འདྲ་ཞུ་དགོས་རེད། དོ་སྣང་གནང་ཡ་འདི་སྐོར་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་པ་གཟིགས་ཐུབ་ཡོད་རེད་པ། དེའི་དཀྱིལ་ནས་ང་བག་ཆགས་གཏིང་ཟབ་ཤོས་ཅིག་འདི་རེད་ཤག་རིགས་མཐོ་བ་དང་རྒན་པ་ལ་བཀུར་སྟི་ཆེ་བ། ནས་ངག་འཇམ་ཞིང་སྨྲ་བ་ཉུང་བ། སྨྲ་བ་ཉུང་བ་ག་རེ་ཞུ་དགོས་རེད་ཟེར་ན་སྨྲ་བ་ཟེར་ན་ད་ང་རང་ཚོ་མིའི་སེམས་ལ་ཕོག་ཐུག་བཏང་ཡག་གི་སྐད་ཆ་འདི་གའི་ཉུང་ཙམ་ཞིག་གསུང་དགོས་རེད་པ། ད་ང་རང་ཚོ་བོད་པའི་གཏམ་དཔེ་ནང་ལ་ཡོད་རེད་པ། གཏམ་ལ་རྣོ་མེད་ཀྱང་མི་སྙིང་དུམ་བུར་གཏུབ་གསུང་ཡག་ཅིག་ཡོད་རེད་པ། བྱས་ཙང་འོ་དེ་བྱས་ཙང་ངག་འཇམ་པོ་དགོས་ཡོད་པ། འོ་དེ་འདྲས་ཅིག་གི་ཐོག་སྒང་ནས་ཨ་ནི་ཞེ་ས་སྔ་ཉི་མ་ཡོད་པའི་རྨང་གཞིའི་སྒང་ལ་ཨ་སྲོང་བཙན་སྒམ་པོ་ཤུགས་ཆེ་རུ་དར་མེད་འགྲོ་བསམ་གྱི་ལ། ལགས་སེ། ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ཐུགས་རིག་ནང་བཞིན་ང་ཚོའི་ཨ་ནི་མི་རབས་གཞོན་པས་ཉམས་ལེན་ག་འདྲས་གནང་དགོས་པ་རེད། ཞུས་ཙང་ད་འདི་ད་ལྟ་དངོས་གནས་ང་ཚོ་ལོ་ང་ཚོའི་མི་ཐོག་འདིའི་སྒང་ལ་གནས་བསྡད་པའི་དཀའ་ངལ་ཆེན་པོ་ཅིག་རེད་ཤག་ལ། ང་རང་ཚོ་ད་ལྟ་ཕྱི་ལོགས་ལ་སློབ་སྦྱོང་དང་བྱས་བྱས་ག་ལེ་ག་ལེ་སོ་སོའི་མི་ཕ་ཡུལ་གྱི་རིག་གཞུང་དང་ཐག་རིང་རུ་རིང་རུ་འགྲོ་དུས་དུས་ཐོག་སོ་སོས་དོ་སྣང་བྱས་ཕར་ཆེད་མངགས་བྱས་སློབ་སྦྱོང་མ་བྱས་ན་ཨ་ནི་མེས་པོས་བཞག་གནང་པའི་དངོས་གནས་གོམས་གཤིས་བཟང་པོ་དང་འདི་གས་ད། སོ་སོས་དག་ལེན་ཉམས་ལེན་དང་དེ་བྱེད་མ་ཐུབ་ན་དངོས་གནས་ག་ལེ་ག་ལེ་ད་སྟོང་འགྲོ་གི་རེད་ཟེར་ཞུ་ཡ་ཡོད་མ་རེད། དེ་ལས་ང་རང་ཚོའི་གཟུགས་པོའི་སྒང་ནས་ཁྱད་ཆོས་འདི་གས་ད་མངོན་གསལ་མ་ཐོར་ཐོར་འགྲོ་དུས་ཨ་ནི་ནོར་བུ་ནོར་ཉམས་མ་ཆོད་པའི་ཟེར་བྱེད་དོ་ཨ་ལ། ལགས་རེད། རྒྱལ་པོ་སྲོང་བཙན་སྐབས་སུ་འདི་བོད་ཡིག་དང་ནང་ཆོས་ངོ་སྤྲོད་གནང་། ཡིན་ནའི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་སུ་ནི་བོད་པའི་ནང་ཆོས་དེ་བོད་ཡོངས་ལ་ཤུགས་ཆེན་པོ་ཞེ་པོ་ཅིག་དར་སྤེལ་བཏང་གནང་བ་རེད་པ། དེ་ཡིན་དུས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་སུ་ཡང་བྱས་རྗེས་བཞག་གནང་བ་དང་ཨ་ད་ང་ཚོ་ཐུགས་ཕན་གསོས་ཡས་ཀྱི་གཙོ་བོ་གཅིག་ད་ལོ་ཙཱ་བ་གདན་འདྲེན་ཞུས་པ་དང་མཁན་ཆེན་ཞི་བ་འཚོ་རླབས་ཆེན་པོ་ཞེ་པོ་ཅིག་རེད་པ། ང་ཚོ་བཅར་འདྲི་ཞུས་པའི་སྐབས་སུ་ནི་ལྷ་ས་ལ་བཞུགས་ཡོད་པའི་རྒན་ལགས་ཅིག་གིས་ལོ་ཙཱ་བ་ལ་ང་ཚོའི་གི་གཟི་བརྗིད་ག་འདྲས་དགོས་ཡོད་མེད་དང་རྒན་ལགས་གསུངས་པ་ནང་བཞིན་ཁོ་རང་ཚོའི་གི་བྱས་རྗེས་དང་གསུངས་པ་དེ་འདིའི་སྒང་འགྲེལ་བཤད་ཞིག་གནང་དང་། ལགས་སེ། ད་འདི་དུས་ངས་ང་ཚོའི་དགེ་བཤེས་ལགས་ལ་བཀའ་འདྲི་ཞུས་པ་དེ་འདི་ཞུས་པ་ཡིན་པ། ད་ང་རང་ཚོ་ད་ལྟ་ནང་ཆོས་ནང་ཆོས་མ་རེད། ཨ་ལགས་ན། དེ་དུས་ངས་དགེ་བཤེས་ལགས་ལ་བཀའ་འདྲི་འདྲ་ཞུས་པ་ཡིན་ལ། ནང་པ་སངས་རྒྱས་ཀྱི་ཆོས་འདི་དར་ས་བོད་གཅིག་པོ་མ་རེད། ད་ལྟ་ཐའི་ལན་དང་ཕྱོགས་གཏོགས་དར་ཡོད་རེད། དེ་ལས་ང་རང་ཚོ་བོད་པའི་གཤིས་རྒྱུད་ཀྱི་ནས་གཞན་ཕན་གྱི་གོམས་གཤིས་འདི་ཞུ་རེད། གཤིས་རྒྱུད་འདི་འབུར་སུ་ཐོན་ཡག་འདི་ང་ཚོ་བོད་པའི་གཟུགས་ཁ་མངོན་གསལ་དོད་པ་འདི་འདྲ་ཡིན་ཡག་གི་རྒྱུ་མཚན་ག་རེ་ཡིན་ན་བཀའ་འདྲི་ཞུ་དུས། དགེ་བཤེས་ལགས་ཀྱིས་གསུངས་འདི་རེད་གསུང་གི་འདུག་ག། གཙོ་བོ་གཅིག་ང་རང་ཚོའི་ལོ་ཙཱ་བའི་བཀའ་དང་ང་རང་ཚོའི་མེས་པོ་རྣམས་ཀྱི་བཀའ་དྲིན་རེད་གསུང་གི། ཏོག་ཙམ་འདི་རེད་གསུང་གི་འདུག་ག། དེ་མིན་པ་སངས་རྒྱས་ཀྱི་བཀའ་བསྟན་འདི་འདུག་སེ་ཚུར་བོད་ལ་སྐད་བསྒྱུར་གནང་དུས་ང་ཚོས་དཀའ་ངལ་ཆོག་ཏུ་ཁྱད་བསད་གནང་བ་རེད། གཅིག་ནས་གནང་ན་སྲོང་བཙན་སྒམ་པོའི་སྐབས་ལ་སྐད་གསར་བཅད་གནང་བ་རེད་བ། འདི་ནས་ཚུར་ལོ་ཙཱ་བ་རྣམས་ཀྱིས་སྐད་བསྒྱུར་གནང་དུས་ཙམ་པ་སྤུས་དག་པོ། ཕྱག་དཔེ་ཚང་མ་སྤུས་དག་པོ་ཚད་ལྡན་པོ་གནང་བས་མ་ཚད། ཐོས་བསམ་སློབ་གཉེར་གནང་མཁན་མང་པོ་བྱུང་བ་རེད་གསུང་གི་འདུག་བ། དེ་ནས་མར་སློབ་གཉེར་གནང་མཁན་མང་པོ་བྱུང་། ལོ་ཙཱ་བ་རྣམས་ཀྱིས་འདི་གས་མར་ཐོས་བསམ་སློབ་གཉེར་མང་པོ་གནང་བས་མ་ཚད། ཨ་ནི་ལོ་ངོ་སྟོང་ཕྲག་གོང་ནས་དེ་ནས་མར་བྱང་ཆུབ་ཀྱི་ལམ་འགྲེལ་གནང་མཁན་མང་པོ་བྱུང་བ་རེད་གསུང་གི་འདུག་བ། ད་དཔེ་ཆ་བཞག་ན་ཇོ་བོ་རྗེ་དང་ཁོ་རང་ཚོ་རེད་བ། ཨ་ནི་དེ་ནས་ང་རང་ཚོ་ད་ང་རང་ཚོ་ག་འདྲ་ཞུ་དགོས་རེད། དབུ་ཁྲིད་གནང་མཁན་ཡག་པོ་ད་ག་རང་ཡོད་དུས། མང་ཚོགས་ཀྱིས་ཉམས་ལེན་བྱེད་དུས་དང་མར་དར་འགྲོ་དུས། ཨ་ནི་ཁོ་རང་བཞིན་ག་ནས་ཤུགས་ཆེན་པོ་ཆགས་འགྲོ་གི་རེད་གསུང་གི། བྱས་ཙང་བོད་པའི་ནང་པ་སངས་རྒྱས་ཀྱི་ཆོས་ཀྱི་བོད་པའི་གཤིས་ཀ་དང་དེ་ག་ལ་ཤུགས་རྐྱེན་ཆེ་ཤོས། ང་རང་སོ་སོའི་བསམ་ཚུལ་རེ་བྱས་ན་ནི་ཁྲི་སྲོང་ལྡེའུ་བཙན་སྐབས་ལ་མིན་འགྲོ་བསམ་གྱི་ལ། ལོ་ཙཱ་བ་རྣམས་དང་ཁོ་རང་ཚོའི་བཀའ་དྲིན་གྱིས། ཁ་ལགས། ད་སྤྱིར་འཛམ་བུ་གླིང་ནང་ལོགས་ལ་ཞེ་ས་བེད་སྤྱོད་བཏང་སྟངས་དང་པོ་དེ་གྲལ་རིམ་བྱས་ཏོ། གཅིག་ཡུལ་མཐོ་བ་ལ་ཡ་ཞེ་ས་ཕུལ་ཡས་བྱས། ཡིན་ནའི་ང་རང་ཚོའི་བོད་པའི་ལོ་རྒྱུས་ནང་ཞེ་ས་ཞུ་ཡས་དེ་གཙོ་བོ་ད་ཞེ་ས་སྔོན་ནས་ཡོད་རེད་དེ། ད་གོམས་གཤིས་བྱུང་ཡས་དེ་ཆོས་རྒྱལ་སྐབས་སུ་ནས་བྱུང་བ་ཅིག་ཆོས་རྒྱལ་སྲོང་བཙན་སྒམ་པོ་ཁྲིམས་དེ་གཏན་འབེབས་གནང་དུས་ཁོ་རང་དགུང་ལོ་ཆུང་ཆུང་ཞེ་པོ་རེད་འདུག་ཨོ་ཞུས་ཙང་། དང་པོ་བོད་གཅིག་གྱུར་གནང་། དེ་ནས་སྐད་ངོ་སྤྲོད་གནང་། དེ་ནས་དགོངས་པ་ད་ག་ཚོད་རེད། དགོངས་པ་རྒྱ་ཆེན་པོ་དེ་འདྲས་བཞེས་ནས་ནི་ཡ་རབས་ཀྱི་སྤྱོད་བཟང་། ཡ་རབས་ཀྱི་ཁྲིམས་གཏན་འབེབས་གནང་བ་དེ་ཅིག་སོ་སོ་མི་རིགས་ལ་སྤོབས་པ་སྐྱེས་ཏེ་ཡིད་སྨོན་སྐྱེས་འདྲ་བྱུང་སོང་། ད་ང་ཚོ་ད་ལྟ་ཁོང་གི་དེ་དུས་ཁྲིམས་གཏན་འབེབས་གནང་དུས་དགུང་ལོ་དང་འདྲ་པོ་འདྲ་པོ་རེད། དེ་ལས་ད་ད་ལྟ་འདི་སྒང་དོ་སྣང་དང་འདི་བསམ་བློ་དེ་འདྲ་ཅི་ཡང་མི་འདུག་ག་ལ། བྱས་ཙང་ཧང་སང་ཡ་རེད་ཅི་རེད་ཤག་ལ། འདི་སྒང་ལ་ཧང་སང་ཡ་ཅིག་ལ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ནང་ཆོས་བོད་ཡོངས་ལ་དར་སྤེལ་བཏང་། བསམ་ཡས་དགོན་པ་དང་པོ་དེ་བཞེངས་པ་རེད་པ། དེ་ནས་རབ་བྱུང་བའི་གྲངས་ཀ་དེ་ཚད་མཐོ་པོ་ཞེ་པོ་ཅིག་སྤར་གནང་གསུང་གི་འདུག་པ། དེ་འདྲ་ཡིན་དུས་ནང་ཆོས་ཀྱི་ང་ཚོ་ཞེ་ས་ཞུས་ནས་ད་ཀུན་སྤྱོད་གུས་ཞབས་བཟང་པོ་དེ་དེ་ལས་ལྷག་ཀུན་སྤྱོད་གོང་འཕེལ་ཕྱིན་ཡོད་རེད་གསུང་གི་འདུག་ཁ་སང་བཅར་འདྲི་ཞུ་བའི་སྐབས་ལ་དགེ་བཤེས་ལགས་ལ་བཅར་འདྲི་ཞུ་དུས་འདྲ་གསུང་གི་འདུག་ག་ལ། ཁྲི་སྲོང་ལྡེའུ་བཙན་སྐབས་ལ་ང་རང་ཚོ་བོད་པའི་གཤིས་ཀའི་ནང་ནས་ཁྱད་ཆོས་ཆེན་པོ་གཅིག་ག་རེ་འབུར་སུ་ཐོན་པ་རེད་ཞུས་ན། གཞན་ཕན་གྱི་སེམས་འདི་འབུར་སུ་ཐོན་པ་རེད་གསུང་གི་འདུག་ག་དེ་ཏིས་དེ་རེད་གསུང་གི་ལ། ང་རང་ཚོའི་ད་མེས་པོའི་ནང་གི་ལོ་ཙཱ་བ་དང་ཁོ་རང་ཚོའི་དབུ་ཁྲིད་རྣམས་ཀྱི་བཀའ་དྲིན་རེད་གསུང་གི་འདུག་ག་འདི་ག་རེ་ཡིན་ཟེར་ན། ད་ལྟ་ནང་པ་སངས་རྒྱས་ཀྱི་ཆོས་དར་ཀྱོག་གི་རྒྱལ་ཁབ་ཡིན་ནའི་འདྲ། ས་ཆ་ཡིན་ནའི་འདྲ། ཕྱོགས་གཏོགས་རེད། དེ་ལས་གཞན་ཕན་གྱི་བསམ་བློ་དེ་ང་ཚོ་བོད་རིགས་ཀྱི་གཤིས་ཀའི་ཁྱད་ཆོས་ཆགས་འགྲོ་ཡ་ཏིས་འདི་རེད་གསུང་གི་ལ། སངས་རྒྱས་ཀྱི་བཀའ་བསྟན་མང་པོ་སྐད་སྒྱུར་གནང་དུས་ཙམ་པ་ལོ་ཙཱ་བ་རྣམས་ཀྱིས་སྐད་གསར་བཅད་གནང་བ་མ་ཚད། ཨ་ནི་སྐད་སྒྱུར་གནང་པའི་ཕྱག་དཔེ་དེ་ག་ཚང་མ་སྤུས་དག་པོ་ཚད་ལྡན་པ། དེ་ནས་བཀའ་བསྟན་ཚང་མ་ཐོས་བསམ་སློབ་གཉེར་གནང་མཁན་མང་པོ་བྱུང་བ་རེད་གསུང་གི་འདུག་ག་དེ་ནས་དཔེ་ཆ་བཞག་ན་ཇོ་བོ་རྗེ་དང་ཁོ་རང་ཚོས་བྱང་ཆུབ་ཀྱི་ལམ་འགྲེལ་གནང་བ། དེ་ནས་ང་རང་ཚོའི་དབུ་ཁྲིད་རྣམས་ཀྱིས་ཉམས་ལེན་ཡག་པོ་གནང་དུས་ཙམ་པ་འབངས་མི་སེར་སྐད་ལ་དར་དུས་མི་སེར་སྐད་ལ་ཉམས་ལེན་ཡག་པོ་བྱེད་ཐུབ་དུས་ཙམ་པ། དེ་ནས་བྱས་བོད་པའི་ནང་ཆོས་འདི་ནང་ཆོས་ཀྱིས་བོད་པའི་གཤིས་ཀ་ཤུགས་རྐྱེན་ཆེན་པོ་ཐེབས་པ་རེད་བསམ་གྱི་ལ། ལགས་སོ། ཅིག་ད་དགོང་མོ་འབྲེལ་བ་ཞུ་ནས་ཀྱི་མི་རབས་རྒན་པ་མང་པོ་ཅིག་རྫོགས་ཐལ་དུས་ད་མི་རབས་གཞོན་པ་ལ་འགན་འཁུར་ཆེར་ཆེར་འགྲོ་གི་ཡོད་རེད་པ། ཡིན་ནའི་ང་རང་ཚོའི་མི་རིགས་ནང་ལོགས་བོད་ཡིག་ལ་ཐུགས་སྣང་ཆེན་པོ་མ་ཡོང་བ་ཅིག་དང་ཞེ་ས་ལ་བཀའ་དྲིན་རྗེས་དྲན་ཞུས་ནས་འགྲིག་རེད་པ། ཞེ་ས་ལ་ཅིག་ང་རང་ཚོའི་གུས་ཞབས་བཟང་པོ་དང་ཡ་རབས་སྤྱོད་བཟང་ལ་བཀའ་དྲིན་རྗེས་དྲན་ཞེ་དྲག་མ་བྱུང་བ་དེ། གཅིག་བྱས་ན་ཆོས་རྒྱལ་གྱི་ལོ་རྒྱུས་དེ་ཚོ་མ་མཁྱེན་པ་མེད་ན་བསམ་གྱི་འདུག་ངས་ག་དུས་ནས་ངོས་འཛིན་དེ་ཞུ་གི་ཡོད། ང་རང་ཚོའི་མི་རབས་དེ་ཅིག་ཆོས་རྒྱལ་བཀའ་དྲིན་རྗེས་དྲན་གྱི་མི་རབས་ཤིག་ཡིན་དུས། ཨ་ནི་ཁོ་རང་ཚོའི་གི་ཆུ་ཤག་དེ་ཚོ་ཡག་པོ་ཞིག་དབུ་ཚུགས་པ་ཡིན་ན། ཁོ་ཚོ་སྐུ་ལས་བསྐྱོན་པ་དང་ཁོ་རང་ཐུགས་རེ་ག་རེ་རེད་པས། ཁོ་རང་ཚོ་གི་དགོངས་པ་ག་རེ་བཞེས་གནང་བ་རེད། ཁོ་རང་ཚོ་གི་ཅིག་རེ་བ་ག་རེ་བཏོན་པ་རེད། འདི་རྗེས་ཀྱི་མི་ཐོག་ཚོ་ལ་རེ་བ་བཏོན་ཡ་དེ། ང་ཚོའི་བོད་དེ་ཆོས་ལྡན་གྱི་རྒྱལ་ཁབ་ཅིག་གནས་ཐུབ་ཡ་དང་། དམིགས་བསལ་ནང་པ་སངས་རྒྱས་ཀྱི་བྱམས་དང་སྙིང་རྗེ་འགྲོ་བ་སེམས་ཅན་རིགས་དྲུག་ཐམས་ཅད་ཚང་མ་ལོ་ལ་བྱམས་པ་དང་བྱམས་བརྩེ་ཡོང་ཡ་དང་། ཨ་ནི་དམིགས་བསལ་དེ་ཡ་རབས་སྤྱོད་བཟང་སྒང་ལ་ཨ་ནི་ཤུགས་ཞེ་པོ་ཅིག་བསྐྱོན་གནང་འདུག་ཨ། རེད་ལ། དངོས་གནས་རེད། ཨ་ནི་གལ་སྲིད་ད་འདི་བརྒྱུད་བྱས་ཆོས་རྒྱལ་གྱི་ལོ་རྒྱུས་དང་འདི་གའི་མང་མང་རེ་ཅིག་དར་སྤེལ་གནང་ཐུབ་ན། ཨ་ནི་དངོས་གནས་དྲིན་ལན་འདི་ཅིག་འཇལ་ཐུབ་པ་ཟེར་ན། རེད། ད་གང་ལགས། ཨ་ནི་མཐའ་མ་དེ་ང་འདི་བཀའ་མོལ་ཞུ་འདོད་བྱུང་། ད་ང་ཚོ་ ད་ཆ་དྲི་བ་མང་པོ་ཅིག་དམིགས་བསལ་ལོ་གཞོན་པ་ནང་དྲི་བ་མང་པོ་ཅིག་ང་ལ་ཡོང་གི་འདུག་ཁོ་རང་ཚོ་གཞན་པ་ལ་བཀའ་འདྲི་ཞུ་གི་ཡོད་ཀྱི་རེད། བོད་མི་རིགས་ཀྱི་ངོ་བོ་དེ་ག་རེ་རེད་པས། ད་ང་ཚོ་རྒྱུད་པ་ནས་མར་བརྩིས་པ་ཡིན་ན་ད་རྒྱུད་པ་དེ་རིང་པོ་ཞེ་པོ་རེད་པ། རེད་རེད། ལུང་པ་ས་ཆགས་སྟངས་ཀྱི་རྒྱལ་རབས་དེ་རིང་པོ་རེད། ཡང་མི་རིགས་ཆགས་སྟངས་དེ་ལོ་རྒྱུས་རིང་པོ་རེད། བོད་ས་དེ་གང་ལོ་རྒྱུས་བྱུང་བ་ནང་བལྟས་པ་ཡིན་ནའི་རེད། ང་ཚོ་བོད་པའི་མི་རིགས་དེ་ནང་ལོ་རྒྱུས་ནང་བལྟས་པ་ཡིན་ནའི་རེད། ད་ང་ཚོ་སྐུ་དྲིན་ཆེ་ཤོས་དེ་ཆོས་རྒྱལ་མེས་དབོན་རྣམ་གསུམ་རེད་ཤག་གསུང་གི་འདུག་ང་ཚོ་མ་འོངས་པ་ང་ཚོ་བོད་མི་རིགས་ཀྱི་ངོ་བོ་ག་འདྲས་ཟིན་དགོས་རེད་ཞུ་དུས། ང་ག་དུས་ཡིན་ནའི་གི་བོད་པའི་སྨོན་ལམ་ཚིགས་བཅད་ཅིག་ངས་གོ་མྱོང་། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ངའི་བསམ་པ་ལ་ང་ཚོའི་བོད་པའི་གི་ངོ་བོ་འདི་ག་བ་ལ་ཟིན་དགོས་ཞུས་ཙང་ན། ཡ་རབས་སྤྱོད་བཟང་གི་ཚད་མཐོ་ཤོས་དེ་བོད་པ་ལ་ཡོད་པ་བྱས། བོད་པའི་མི་དེ་བཟང་པོ་དེ་གནས་ཐུབ་པ། དམིགས་བསལ་འཚེ་མེད་ཞི་བའི་ལམ་སྒང་ལ་ང་ཚོ་འདི་བསམ་བློ་ཤུགས་ཆེན་པོ་ཞིག་ཡོད་རེད་པ། དེ་འདི་ཡིན་གཅིག་མིན་གཅིག་གནས་ཐུབ་རེད་བསམ་གྱི་འདུག་ང་ཚོ་འཛམ་གླིང་ནང་ལོགས་ལ་མི་རིགས་ཀྱི་ཁྱད་ཆོས་གཙོ་བོ་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་གང་ག་ལོག་ལ་སྒོམ་མཁན་དེ། འདི་ང་རང་ཚོའི་ད་ག་ཞུ་རེད། གོམས་གཤིས་ནང་ལོགས་ནས་ད་རྩ་ཆེ་ཤོས་དེ་འདི་མེད་འགྲོ་བསམ་གྱི་འདུག་ད་ཁྱེད་རང་བོད་ནང་ལོགས་བཞུགས་ཡོད་ཙང་ང་ཚོ་ལོ་གཞོན་པ་ཚོས་ཀྱི་བོད་མི་རིགས་ཀྱི་ད་ངོ་བོ། བོད་པའི་མི་རིགས། བོད་པའི་གཞོན་པའི་གི་ངོ་བོ་ག་འདྲ་ཅིག་འཛིན་དགོས་པར་དགོངས་ཀྱི་འདུག་ལགས་སོ། ད་ལྟ་དངོས་གནས་དྲང་པོ་རེ་ཞུས་ན་ང་ཚོའི་ལོ་ཚོད་ཀྱི་ད་ལྟ་འཕྲད་པའི་དཀའ་ངལ་འདི་ཞེ་ས་གཅིག་པོ་མིན་པ། ཨ་ནི་ཡ་རབས་སྤྱོད་བཟང་དང་ནང་ཆོས་རྒྱུས་ལོན་མིན་པ། ད་ཐ་ན་ང་ཚོའི་ད་ག་འདྲ་ཞུ་རེད། མི་ཐོག་འདི་ན་དེ་བོད་ཡིག་མ་ཤེས་ཡག་དང་བོད་སྐད་རྒྱབ་མ་ཐུབ་ཡག་གི་ཨེ་འདྲས་ཀྱི་དཀའ་ངལ་ཞིག་འཕྲད་སྡོད་དུས། དངོས་གནས་གལ་སྲིད་བོད་ཡིག་མ་ཤེས་པ་བོད་སྐད་རྒྱབ་མ་ཤེས་པ་ཡིན་ན་ཞེ་ས་དང་ནང་ཆོས་རྒྱུས་ལོན་ཟེར་དེ་གས་ད་དེ་གས་དངོས་གནས་ཨ་ཅང་ཅང་རེད་བ། ཨེ་འདྲས་བྱེད་ཐུབ་མ་རེད། བྱས་ཙང་ང་རའི་བསམ་བློའི་ནང་རེ་ཞུས་ན་འདི་རེད་བསམ་གྱི། ཏོག་ཙམ་ཞིག་ད་ལྟ་བོད་རིགས་སྤུ་གུ་ཚོའི་བོད་པའི་གཤིས་རྒྱུད་བཟང་པོ་དེ་ཁོང་ཚོའི་གཟུགས་པོ་སྒང་ལ་ཏོག་ཙམ་ཉམས་འགྲོ་ཡ་ད་དེ་གས་ཏོག་ཙམ་སོ་སོའི་མི་རིགས་ཀྱི་སྐད་དང་ཡི་གེ་ཡག་པོ་བྱས་ཤེས་མ་ཐུབ་ན། སྐད་དང་ཡི་གེ་མ་ཤེས་ན་སོ་སོའི་རིག་གཞུང་ལ་རྒྱུས་ལོན་བྱེད་ཡག་ལ་སྐྱོན་ཡོད་རེད་བསམ་གྱི། ད་ངས་སྐད་དང་ཡི་གེ་མ་ཤེས་ན་བོད་རིགས་ཀྱི་ངོ་བོ་ཡོད་མ་རེད་ཟེར་ཞུ་ཐུབ་མ་རེད། དེ་ལས་བརྒྱ་ཆ་100་ངོ་བོ་དེ་སྐྱོན་ཆེན་པོ་ཅིག་རེད། གང་ཡིན་ཟེར་ཡིན་ན་ང་རང་ཚོའི་བོད་པའི་རིག་གཞུང་འདི་སྐད་དང་ཡི་གེ་དང་གང་ག་དང་ཟུང་འབྲེལ་ཡོད་རེད་པ། ཨ་ནི་གལ་སྲིད་རང་སྐད་ཧ་མ་གོ་བྱས་ཡི་གེ་ཧ་མ་གོ་བྱས་པ་ཡིན་ན། ག་འདྲ་ཞུ་རེད། སོ་སོའི་འཚོ་བའི་དཀྱིལ་ལ་རིག་གཞུང་དེ་རྒྱུས་ལོན་བྱེད་ཡག་དང་རིག་གཞུང་དེ་སོ་སོར་ཐེབས་ཡག་ཤུགས་རྐྱེན་དེ་ག་འདྲ་བྱས་ནས་སྐྱོ་ཡོད་རེད་བསམ་གྱི། དེ་ངས་ཁ་སང་ངས་གསུང་ཆོས་ཤིག་ཉན་པ་ཡིན་པ། དེ་ན་དེ་རིན་པོ་ཆེ་གིས་འོ་འདྲ་གསུང་གི། དེ་ཤག་གི་སྤུ་གུ་ཚང་མ་ཨ་ནི་ང་ཚོའི་དུ་བ་དཔེ་ཆ་བཞག་ན་རྒྱ་སྐད་རེད་བ། ད་རྒྱ་སྐད་ཤུགས་ཆེར་ཆེར་ཆེར་འགྲོ་དུས་དངོས་གནས་བྱས་ན་ཁོང་ཚོས་ཟེར་ན་ང་བོད་རིགས་ཡིན་ཟེར་གོ་རེད། ང་བོད་རིགས་ཡིན་ལབ་རེད། དེ་ལ་རང་བོད་སྐད་རྒྱབ་ཟེར་ན་རྒྱབ་ཐུབ་མ་རེད། རང་བོད་ཡིག་བྲིས་ཟེར་ན་བྲིས་ཐུབ་མ་རེད། རང་ག་རེ་བྱས་བྱས་བོད་རིགས་ཡིན་ལབ་གོ་རེད་གསུངས་དུས། ད་དེ་བཀའ་མོལ་དེ་གསུང་སྟངས་རེ་བྱས་ན་ངོ་བོ་དེ་ད་ག་འདྲ་ཞུ་རེད། སྤྱིར་བཏང་ནས་བྱས་ཉམས་ཚར་བའི་བཟོ་བྱས་པ། བྱས་ཙང་ང་རའི་སོ་སོའི་བསམ་ཚུལ་རེ་བྱས་ན་ཨ་ལས་གཞན་སྐད་དང་ཡི་གེ་དེ་ག་འདི་མང་དོ་སྣང་མང་ཟེར་ན། ཨ་ནི་ནས་ཞེ་ས་ཕེ་གས་ན་ཨ་དེའི་སྒང་ལ་ང་རང་ཚོའི་ནང་ཆོས་སློབ་སྦྱོང་གནང་ག་འདྲ་གནང་ནས་ལས་ཏོག་ཙམ་ཡག་སྟབས་བདེ་ཡོང་གི་རེད་བསམ་གྱི་ལ། ལགས་སོ་ལགས་སོ། བཅུ་པོ་དེ་ད་རིང་དེ་མཇུག་གཏོང་གི་ཡིན། མུན་སེལ་ཡུན་རིང་པོ་ཅིག་ལ་རེ་བ་བཏོན། ཞེ་ས་དེ་ཁྱད་ཆོས་བཟང་པོ་དེ་ག་ལ་ལེ་ཚན་གཅིག་འབད་བརྩོན་ཅིག་ཞུས་པ་དེ་ཡིན་ནའི་ཁྱེད་རང་མ་བྱས་སྔོན་ནས་ཨ་ནི་དེ་ཁག་པོ་ཞེ་པོ་ཆགས་སོང་། ཁྱེད་རང་བྱས་ནས་བསམ་དོན་ལྷུན་དུ་གྲུབ་སོང་བསམ་གྱི་འདུག་དེ་ཡིན་དུས་ཁྱེད་རང་ལེ་ཚན་འགོ་བཙུགས་ནས་བྱས་ནས་ཞུ་གི་གེ་བར་དུ་སྐུ་ལས་ཞེ་པོ་ཅིག་བསྐྱོན་གནང་བྱུང་། སྙིང་ཐག་པ་ནས་ཐུགས་རྗེ་གནང་། འདི་ཁྱེད་གནང་མ་རེད་ལ། ཟེར་ག་ཡིན་ལ། མཐའ་མ་མཐའ་མ་འདི་ཞུ་འདོད་བྱུང་། སྔོན་མ་ནས་ཆུང་དུས་ནས་བོད་པ་ཡིན་པ་གི་ཚོར་བ་དེ་གི་ཅིག་སྤྲོ་ཤུགས་ཆེན་པོ་ཅིག་ཚོར་བ་ཡོང་གི་ཡོད། ཞེ་ས་ལེ་ཚན་ཞིབ་འཇུག་བྱས་ནས་ཨ་ནི་ཁྱེད་རང་མཉམ་པོ་བཀའ་མོལ་ཞུས། ཨ་ནི་མང་པོ་ཅིག་ལ་བཅར་འདྲི་ཞུ་བའི་བརྒྱུད་རིམ་ནང་ལོགས་ལ་ཚོར་བ་ཆེ་ཤོས་ཅིག་ག་རེ་བྱུང་ཞུས་པ་ཡིན་ན། འཛམ་གླིང་འདིའི་ནང་ལོགས་ལ་བོད་པའི་རིག་གཞུང་ལས་བཟང་ང་བོད་མི་རིགས་ལས་ཆོས་རྒྱལ་ནང་བཞིན་དགོངས་པ་བཞེས་མཁན་དེ་འཛམ་གླིང་འདི་ནང་ལོགས་ལ་ངས་བྱུང་ཨ་ཡོད་ན་ཨ་བསམ་གྱི་འདུག་འཛམ་གླིང་དངོས་གནས་ཞབས་འདེགས་ཞུ་ཡས་ལ་ང་རང་ཚོ་གི་དགོངས་བཞེད་དེ་ང་རང་ཚོས་བདག་པོ་ཡག་པོ་བསྐྱོན་ནས་ཏན་ཏན་ཅིག་འགྲུབ་དགོས་འདུག་བསམ་ཚོར་བ་ཅིག་སླེབས་སོང་། ལགས་སོ། ཨ་ཅག་ལགས་ཐུགས་རྗེ་གནང་། ང་གོ་སྐབས་བཟང་པོ་ཞེ་པོ་ཅིག་བྱིན་གནང་བྱས་ཐུགས་རྗེ་གནང་། ལྷན་རྒྱས་ང་ཚོའི་རེ་བ་ལ་མུན་སེལ་གྱི་ཞེ་ས་ལེ་ཚན་དང་པོ་ནས་10་པ་བར་དུ་ལྷན་རྒྱས་ཐུགས་ཕན་གསོས་ཡོང་རེ་བ་ཡོད། མུན་སེལ། ཞུ་དན་ཅའོ་ག་ཡིན་ལ། ཅའོ། ཨ་ཅག་ལགས་ཞུ་དན་ཅའོ། ལྷན་རྒྱས་ཞུ་དན་ཅའོ།